ཧེ་ལོ། ལྷན་རྒྱས་ཁམས་བཟང་། ང་ཚོའི་ཆེ་ནལ་ཐོག་བསྐྱར་དུ་ཕེབས་པ་དེ་ངས་དགའ་བསུ་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ནང་ལ་ལྷན་རྒྱས་ཚོ་ལ་ངེད་ཀྱི་ཨིག་ནུ། Indira Gandhi National Open University ལབ་དེ་སྐོར་ལ་ཏོག་ཙམ་ཞུས་ན་བསམ་སོང་། ང་ཚོ་མང་པོ་ཅིག་ད་ད་ལྟ་distance learning ཡང་མིན་ན་correspondence course CC ནང་ལ་དེ་གི་དེ་གི་སློབ་སྦྱོང་བྱེད་ཀྱི་ལབ་ཤི་ད། ད་དེའི་སྐོར་ལ་མང་པོ་ཅིག་གོ་བསྡད་ཡོད་ར། ཡིན་ནའི་ད་དེ་ག་འདྲ་བྱས་ནས་བྱེད་དགོས་རེད་ལབ་ཀྱི་ཡོད་ར། དེ་ང་ཚོ་གཙོ་བོ་བྱེད་ས་དེ་ཨིག་ནུ་ར། ཨིག་ནུ་ནས་བྱེད་ན་དཔེ་ཡག་པོ་ཡོད་རེད་ཞུ་ཡོད་ར། ལག་ཁྱེར་དེ་ཚད་ལྡན་བྱས་སློབ་སྦྱོང་དེ་ཅིག་བྱས་ར་བསྡད་རྒྱུ་རུ་བྱེད་ཡོད་ར། ཅིག་གོང་ཞེ་དྲག་ཆེན་པོ་མེད་པའི་སྒང་ལ། ཨ་ནི་འོ་དེ་གས་དེ་རིང་ངེད་ཀྱི་ཨིག་ནུ་སྐོར་ལ་ལྷན་རྒྱས་ཚོ་ལ་ཅིག་འབྲེལ་བ་ཡོད་རྒྱུ་ཚང་མ་ར། ཨེཌ་མི་ཤན་ག་འདྲ་ལེན་དགོས་རེད། ཡིག་ཚད་ག་འདྲ་བཏང་གི་རེད། ཨ་ནི་ཅིག་ཕིས་ག་ཚོད་རེད། ཀློག་དེབ་ག་དུས་རག་གི་རེད་ལབ་ཀྱི་ཡོད་ར། དེ་ཚང་མ་བརྙན་ཐུང་འདི་ནང་ཅིག་ལྷན་རྒྱས་ཚོ་ལ་ཞུ་ཐུབ་ན་ཕན་ཐོགས་རེད་བསམ་སོང་། ཨ་ནི་ལྷན་རྒྱས་ཚོ་གལ་སྲིད་ང་ཚོའི་ཆེ་ནལ་ཐོག་སབ་སི་ཀ་རའིབ་བྱེད་རྒྱུ་ཡིན་ན་སྔོན་ལ་ཡིན་གཅིག་སབ་སི་ཀ་རའིབ་བྱེད་རོགས་གནང་ཞུ་ཡིན་ར། ལགས་སོ། ཨ་ནི་བརྙན་ཐུང་འགོ་འཛུགས་ཀྱི་ཡིན། ལགས་སོ། ལྷན་རྒྱས། ཨིག་ནུ་ཐོག་མ་1985ནས་ཁོང་ཚོ་དབུ་འཛུགས་འགྲོ་བྱས་ན། ཨ་ནི་ད་ད་ལྟ་བར་དུ་ལོ་ལོ་ལ་སྤུ་གུ་འབུམ་འབུམ་ལ་ཁོང་ཚོ་གིས་ཨེཌ་མི་ཤན་སྤྲད་ཀྱི་འདུག་ཨ་ནི་ང་ཡིན་ནའི་ད་2019ལོ་ལ་ཨེཌ་མི་ཤན་ལེན། ཨ་ནི་མ་སི་ཊར་ད་ད་ལ་ལོ་གཉིས་པ་ད་ཚར་འགྲོ་གི་ཡོད་ར། ཕྱི་ཟླ་བདུན་པ་བརྒྱད་པ་ཞིག་ན་ད་ཏོག་དབྱིབས་དེ་གི་ག་དུས་ཡིག་ཚད་མཐའ་མ་དེ་འཁེལ་གྱི་ཡོད་མེད་ཧ་གོ་མ་སོང་། ད་ཡིག་ཚད་ཞིག་བཏང་ང་གི་སློབ་སྦྱོང་དེ་ད་དུས་ཚར་འགྲོ་གི་ཡོད་ར། ལྷན་རྒྱས་ཚོ་སོ་སོ་ཡང་གལ་སྲིད་བེ་ཅི་ལར་ཚར་ནས་མ་སི་ཊར་བྱས་མ་རག་ནས་ཅིག་ང་ཚོ་ཁ་ཐུག་ལས་ཀ་འགྲོ་འགོ་བཙུགས་ཆོག་ཡིན་ན། མ་སི་ཊར་བྱེད་འདོད་ཡོད་ན་ཨིག་ནུ་ནས་བྱེད་ན་ཡག་པོ་ཡོད་རེད་ཞུ་ཡོད་ར། གཞན་དག་ཡང་ང་ཚོ་12ཐོན་ནས་སློབ་སྦྱོང་མ་བྱས། ཨ་ནི་ཅིག་སོ་སོ་ཀོར་སི་ཅིག་བྱེད་ག་འགྲོ། ད་ལས་ཀ་བྱེད་ཀྱི་ཡོད་བྱས། ལས་ཀ་ཨོ་རྒྱུན་རིང་པོ་འགྲོ་ཅིག་འགྲོ། ད་སློབ་སྦྱོང་བྱེད་འདོད་པ་ཡོད་ཆོག་འགྲོ་ཅིག་ཡིན་ན། ཡང་བེ་ཅི་ལར་གྱི་ཁོང་ཚོ་ཀོར་སི་དཔེ་མང་པོ་ཅིག་ཨིག་ནུ་ཐོག་ལ་ཡོད་རེད་ཞུ་ཡིན་ར། ཨ་ནི་སོ་སོ་གི་ད་ལྟ་ཨིག་ནུ་གི་ཝེབ་སའིཊ་གི་ལིང་ཀ་འདི་ངས་ཌི་སི་ཀི་རིབ་ཤན་བར་ལ་བཞག་གོ། ལྷན་རྒྱས་ཚོ་གིས་དེ་ནས་ཅིག་གཟིགས་ནས་ཀོར་སི་ག་རེ་ག་རེ་འདུག་ཅིག་གཟིགས་འགྲིག་གི་རེད་ར། ཁོང་ཚོ་གི་ཀོར་སི་200ལྷག་ཙམ་ཞིག་སྤྲད་ཀྱི་འདུག་ཨ་ནི་སོ་སོ་ག་རེ་སར་ཊི་ཕི་ཀེཊ་ཀོར་སི། ཌི་པི་ལོ་མ་ཀོར་སི་ག་རེ་བྱེད་འདོད་ནས་ཅིག་གཟིགས་ནས་བྱེད་འདོད་པ་འགྲོ་བྱུང་ན། ཨ་ནི་ཨིག་ནུ་ནས་བྱེད་ཐུབ་ན་ཡག་པོ་ཡོད་རེད་ཞུ་ཡིན་ར། ད་ང་ཚོ་གི་སློབ་སྦྱོང་ལབ་དེ་ཅིག་ང་ཚོ་ཅིག་ས་སྐྱ་ལེགས་བཤད་ནང་ཡོད་པ་འདྲ་བོ་ར། རིག་པ་ནང་པ་ཆེན་སློབ། ཚེ་འདི་མཁས་པ་མ་གྱུར་ཀྱང་། དགེ་བ་ཆེན་པོ་བྱས་པ་ཡིན་ནོ་ལ་རང་ཉིད་ལེན་པ་འདྲ་ལབ་ཚོད་འདྲ་བོ་ར། སློབ་སྦྱོང་ཅིག་བྱས་བསྡད་ན་མུ་མཐུད་ནས་ཅིག་བྱས་བྱུང་ན། སོ་སོ་གི་ག་ལབ་དགོས་རེད། ཅིག་ཁེ་ཕན་མ་གཏོགས་གྱོང་ཁེ་ཡོད་མ་རེད་ར། དེ་ཡང་ཨ་ནི་ད་ག་ལབ་དགོས་རེད། ད་རིན་མེད་ད་མ་རེད། ཡིན་ནའི་གོང་དེ་འདྲའི་རིང་པོ་ཅིག་སྒང་ལ་ཨ་ནི་སློབ་སྦྱོང་བྱས་བྱུང་ན། ད་ཨ་ནི་ང་ཚོ་ཡིན་གཅིག་ད་བྱེད་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་ར། ང་རང་འདྲ་བོ་བྱས་ན་ད་སྒེར་གྱི་བསམ་ཚུལ་དུ་ར། སློབ་སྦྱོང་ལབ་དེ་ང་ཚོ་ག་ཚོད་ཤེས་ཀྱི་ཡོད་མེད་འདྲ་བོ་དང་། ཅིག་ལག་ཁྱེར་རང་གི་ཆེད་དུ་མིན་པ་འདྲ་བོ་བྱས་ཅིག་བྱེད་འགྲོ་བསྡད་པ་རེད་བྱས་ན། ཅིག་མི་ཚེ་དོན་དང་ལྡན་པ་ཆགས་རེད་ལབ་ཆོག་རེད། ད་ཅིག་སོ་སོ་འཚོ་བ་སྐྱིད་པོ། ང་སློབ་སྦྱོང་ཅིག་སྦྱང་གི་ཡོད་ལབ་རྒྱུ་འདྲ་བོ་ཅིག་གི་དེ་འཚོ་བ་སྐྱིད་པོ་འདྲ་བོ་ཅིག་སྤྲད་ཀྱི་འདུག་ལབ་ཞུ་ཡིན་ར། གལ་སྲིད་ལྷན་རྒྱས་སོ་སོ་ཨ་ནི་སློབ་སྦྱོང་བྱེད་འདོད་པ་ཡོད་རྒྱུ་འདྲ་བོ་ཅིག་ན། ཨ་ནི་ཅིག་ནམ་རྒྱུན་མཐོ་སློབ་ལ་ཀོ་ལེཇ་ལ་འགྲོ་ཡ་རག་ན་ད་ཡག་ཤོས་བྱས། གཞན་མ་གཏོགས་ཡང་ང་འདྲ་བོ་ད་ལྟ་ལས་ཀ་བྱེད་ཀྱི་བྱེད་ཀྱི་སློབ་སྦྱོང་བྱེད། ཡང་ན་ནང་ལ་བསྡད་ནས་སློབ་སྦྱོང་བྱེད་མཁན་འདྲ་ན་ཨིག་ནུ་ནས་བྱེད་ན་ཡག་པོ་ཡོད་རེད་ལབ་ཞུ་ཡིན་ར། ད་ཨིག་ནུ་ནས་བྱེད་ན་ཁེ་བཟང་དང་གྱོང་ལབ་དང་། ང་ཚོ་ཁེ་ཕན་དང་གྱོང་གཉིས་ཀ་ཡོད་རེད་ར། ཡག་ག་ཕྱོགས་ལ་ཅིག་གཟིགས་པ་རེད་བྱས་ན། ང་ཚོ་གོང་རན་པོ་བྱས་ར། གོང་དཔེ་ཆེན་པོ་ཡོད་མ་རེད། སོ་སོ་ག་རེ་སློབ་སྦྱོང་བྱེད་འདོད་ཅིག་ཕལ་ཆེར་ཚང་མ་འགྲིག་འགྲོ་རག་འགྲོ་རེད་བསམ་གྱི་འདུག་ར། ཨ་ནི་ལས་ཀ་ཡང་བྱེད་ཀྱི་བྱེད་ཀྱི་སློབ་སྦྱོང་ཡང་བྱེད་ཀྱི་བྱེད་ཀྱི་བྱུང་ན་ད་དེ་ཡག་པོ་འདྲ་བོ་ཅིག་འདུག་ར། ད་དེ་འདྲའི་གི་ཁེ་ཕན་ཡོད་རེད་ར། ད་གྱོང་གི་ཆ་ལ་ལྟ་བ་རེད་བྱས་ན། ནམ་རྒྱུན་མཐོ་སློབ་འདྲ་བོ་ཅིག་ལ་འགྲོ་གི་ཡོད་པ་བྱས། ང་ཚོ་ད་ཨོན་ལན་འདྲ་བོ་བྱས་ན་ཅིག་སློབ་གྲོགས་འཛིན་གྲོགས་མང་པོ་ཡོད་ར། སོ་སོ་གྲོས་བསྡུར་བྱས་ནས་སློབ་སྦྱོང་སྦྱང་མཁན་འདྲ་བོ་དང་། ཡང་ན་རྒན་ལགས་ལ་ཅིག་བཀའ་འདྲི་ཞུ་དགོས་བསམ་ན་ཚང་མ་སྟབས་བདེ་བོ་ཡོད་ར། ད་ཨིག་ནུ་ཐོག་ལ་ཡིན་དུས་ཙམ་པོ་སོ་སོ་80%སོ་སོ་རང་གིས་དཀའ་ལས་རྒྱག་དགོས་ཡོད་ར། ཨ་ནི་ད་20%ད་ང་ཚོ་ད་ཡུ་ཊུབ་དང་དྲ་རྒྱ་ཐོག་ལ་མང་པོ་ཞིག་རག་འགྲོ་ར། མ་རག་ཁེ་དགོས་ཀྱི་ཡོད་མ་རེད། ད་ཚང་མ་འགྲོ་རག་འགྲོ་ར། ནས་གཙོ་བོ་དཀའ་ལས་སོ་སོ་རྒྱག་དགོས་ཡོད་ར། སོང་ཙང་ཐོག་མ་དང་པོ་ད་སོ་སོ་རང་སྦྱང་ཡ་distance learning འགོ་བཙུགས་དུས་ཏོག་ཙམ་ཁག་པོ་འདུག་ར། ཨ་ནི་ད་འགོ་ཚུགས་ཀྱི་ཚུགས་ཀྱི་བྱེད་ཀྱི་བྱེད་ཀྱི་བྱེད་ར། ཡང་འདི་དཔེ་བྱེད་མ་ཐུབ་ཡ་འདྲ་བོ་གང་མི་འདུག་ར། ད་འདི་འདུག་སེ་འདུག་སེ་འདྲ་བོ་བྱེད་ཡོད་རེད་ར། ལྷན་རྒྱས་སོ་སོ་སོ་གཟིགས་ཀྱི་གཟིགས་ཀྱི་བྱས་རེད། ད་འདི་འདུག་སེ་བྱས། དེ་ནས་ང་ཚོ་ད་ཨིག་ནུ་ཁོ་རང་འགྲོ་སྟངས་ག་སྒྲོམ་གཞི་ག་འདྲ་འདྲ་བོ་བྱེད་ཡོད་ལབ་པ་རེད་བྱས་ན། ཁོ་ཚོ་གི་ག་ལབ་ར། ང་ཚོ་མེན་ཨོ་ཕིས་བྱེད་ཡོད་ར། མེན་ཨོ་ཕིས་དེ་ལྡི་ལི་ལ་བྱས། དེ་ནས་ཁོ་ཚོ་མངའ་སྡེ་ནང་གི་རྒྱལ་ས་ཆེ་ཡ་ཆེ་ཡ་འདྲ་བོ་ལབ་ཆོག་ར། ཚང་མ་ལ་ཁོ་ཚོ་གི་རི་ཇི་ནལ་སེན་ཊར་གཅིག་བྱེད་ཡོད་ར། སོ་སོ་ས་ཁུལ་འདི་གི་ཨོ་ཕིས་ལབ་ཆོག་ར། རི་ཇི་ནལ་སེན་ཊར་འདུག་སེ་ཕྱིན་བྱས། ད་རི་ཇི་ནལ་སེན་ཊར་འདི་གི་འོག་ལ་སི་ཊ་ཌི་སེན་ཊར་ལབ་ནས་ང་རང་ཚོ་སློབ་ཕྲུག་པ་རང་ཅིག་འགྲམ་ལ་ཡོད་རྒྱུ་འདྲ་བོ་ཡོད་ར། ཡིག་ཚད་བཏང་ས་འདྲ་བོ་དང་ཨ་སའིན་མེན་ཡར་སྤྲད་ས་འདྲ་བོ་དང་དེ་འདྲ་ཡོད་ར། དེ་འདྲ་ཁོང་ཚོ་Regional Center གཅིག་བ་ལ་Study Center ཡང་ཁག་ཁ་ཤས་ཤིག་ཡོད་རེད་བ། དེ་སོ་སོ་གི་ས་ཆ་འགྲམ་ཚ་ཤོས་ལ་Study Center ག་རེ་འཁེལ་གྱི་འདུག་དེ་ཁོ་རང་website ལ་check བྱས་རེད། འདུག་ཕྱིན་ན་འགྲིག་ར། ད་ལྟ་ང་རང་འགྲམ་བདེ་བ་ད་ཅིག་ཡོད། ཨ་ནི་ལྷན་རྒྱས་ཚོ་གལ་སྲིད་སྦེ་ལ་ཀུ་པེ་ཟུར་བདེ་བ་བཞུགས་མཁན་ཡིན་ན་སེ་ར་Regional Center ཅིག་རེད། སེ་ར་ལ་ཨིག་ནུ་མཐོང་བྱས་ཡོད་དེ་ར། ད་འདི་འདུག་ཕྱིན་བྱས་འདུག་ཡིན་དུས་ཙམ་པོ་ལ་admission ལེན་སྟངས་ཚང་མ་online རེད་དེ་ར། online རང་བརྒྱུད་ནས་fees སྤྲད་དགོས་ཡོད་རེད། ཨ་ནི་ཡིན་ན་ཡང་སོ་སོ་གི་ཁ་བྱང་ནང་གི་ཁ་བྱང་བྱེད་རོགས་འདི་དཔེ་ཡག་པོ་བྲིས་དགོས་ཡོད་རེད་དེ་ར། ཁ་བྱང་འདི་ཐོག་ལ་ཁོང་ཚོ་གི་ཀློག་དེབ་བཏང་ཡ་འགྲོ་ད་ཚང་མ་ཡང་ཀློག་དེབ་འདི་ག་རེ་ཁ་བྱང་འོ་དེ་རང་ལ་བཏང་གི་རེད་དེ་ར། སོང་ཙང་ཁ་པར་ཨང་གྲངས་ཏག་ཏག་ཡག་པོ་སྤྲད་དགོས་ཡ་གལ་ཆེན་པོ་རེད། email འདི་ཏག་ཏག་སྤྲད་དགོས་ཡ་གལ་ཆེན་པོ་རེད། ཨ་ནི་ཁ་པར་ཨང་གྲངས་admission ལེན་དུས་ད་admission ག་འདྲ་ལེན་དགོས་ཡོད་ལབ་དུས་ད་ལྟ་ངེད་ཀྱི་ལྷན་རྒྱས་ཚོ་ལ་ངའི་ལེབ་ཊོབ་སི་ཀི་རིན་སྒང་སྟོན་ཡིན་འདི་ར། ད་འདི་འདུག་བྱས། དེ་ནས་ང་ཚོ་ཡིན་ན་ཡང་ངེད་ཀྱི་ད་རེས་འདུག་བྱེད་དུས་ཡིན་གཅིག་ལྷན་རྒྱས་ཚོ་ཅིག་སློབ་སྦྱོང་བྱེད་དགོས་ཡོད་ཨ་འགྲོ་ད་འདི་འདྲ་ཁེལ་དགོས་ཀྱི་མེད་ར། སོ་སོ་འདོད་པ་ཡོད་རྒྱུ་ཡིན་ན་འདུག་བྱེད་གནང་ཐུབ་ན་ཡག་པོ་ཡོད་རེད་ཞུ་ཡིན་ར། ད་འདི་འདུག་བྱས་ད་རྗེས་མ་ངས་ང་ད་ངས་དེ་ལ་པོ་ཡིན་ཁ་ཤས་ཤིག་བཟོས་ད་གཞན་པ་ཀོར་སི་ག་འདྲ་བྲིས་ཡོད་དེ་ངེད་ཀྱི་ལྷན་རྒྱས་ཚོ་ག་འདྲ་ཡོད་རེད་ན་ཁོང་ཚོ་ངས་དེ་ཞུས་པ་ནང་བཞིན། ཁོ་ཚོ་གི་ཀོར་སི་200་ལྷག་འགྲོ་བཞིན་འདུག་ར། སོང་ཙང་སོ་སོ་གལ་སྲིད་12་རྗེས་ལ་སློབ་སྦྱོང་བྱས་ར་མེད་ཆོག་བྱས། ཨ་ནི་སློབ་སྦྱོང་བྱས་མུ་མཐུད་འདོད་པ་ཡོད་ན་ཨ་ནི་ཡང་བེ་ཆི་ལར་གྱི་ཀོར་སི་དཔེ་མང་པོ་ཡོད་རེད། ཡང་བེ་ཆི་ལར་ཕྱིའི་ལས་ཀ་འགོ་བཙུགས་ནས་མ་སི་ཊར་བྱེད་མི་འགྱོ་ཡིན་ན་ཡང་མ་སི་ཊར་གྱི་ཀོར་སི་དཔེ་མང་པོ་ཡོད་ར། སོང་ཙང་འདི་སོ་སོ་འདུག་བྱས་ནས་ཅིག་ཅེག་བྱས་ན་ཡག་པོ་ཡོད་ར། ད་ག་རེ་ག་རེ་ཡོད་200་ཚང་མ་ད་ང་བཤད་ཐུབ་མ་ར། ཡིན་ནའི་ད་གཙོ་བོ་ད་ནམ་རྒྱུན་ང་ཚོ་སྦྱངས་བསྡད་དུས་ཚོད་ད་ཚང་མ་ཡོད་རེད་ར། ཌི་པི་ལོ་མ་དང་སར་ཊི་ཕི་ཀེཊ་ཀོར་སི་ད་མང་ཆེ་བ་འགྲོ་འདུག་ད་འདི་འདུག་ཕྱིན་ཆད་ལགས་སོ། ད་འདུག་སྤྲོ་ཅིག་རེད་ཤག་ད་ངེད་ཀྱི་ལྷན་རྒྱས་ཚོ་ལ་སི་ཀི་རིན་སྟོན། སི་ཀི་རིན་སྒང་ནས་འདུག་ལྷན་རྒྱས་ཚོ་ལ་ཅིག་ག་འདྲ་བྱས་ནས་ཨེཌ་མི་ཤན་ལེན་དགོས་ཡོད་ལབ་བརྗོད་ར། འགྲོ་སྟངས་གཙོ་བོ་ག་འདྲ་ཡོད་ལབ་པ་རེད་ཅེ་ན་ཁོ་ཚོ་ལོ་གཅིག་ནང་ལ་ཨེཌ་མི་ཤན་ཐེངས་མ་གཉིས་ཁོ་ཚོ་གི་འདི་བྱེད་ཀྱི་ར། ཨོ་པན་བྱེད་ཀྱི་རེད་ར། July session, December session ལབ་ནས་དབྱར་ཁ་ལ་ཅིག་སྤྱི་ཟླ་7་པ་ནང་ལ་ཁོ་ཚོ་གི་ལོ་གསར་པ་ཅིག་འགོ་བཙུགས་རེད། དེ་ནས་ཌི་སེམ་བར། ད་དབྱར་ཁ་ལ་ཨེཌ་མི་ཤན་ལེན་རྒྱུ་ཡིན་ན་དབྱར་ཁ་ནས་ནེག་སི་ཊི་དབྱར་ཁ་ཡོད་ར། ད་འདི་ལོ་གཅིག་ཆགས་ཡོད་ར། དེ་འདྲའི་དེ་འདྲ་བྱས་ནས་འགྲོ་ཡ་རེད། ད་གལ་སྲིད་ཌི་སེམ་བར་ལ་ཨེཌ་མི་ཤན་ལེན་རྒྱུ་ཡིན་ན་ད་ལོ་ཌི་སེམ་བར་ནས་ནེག་སི་ཊི་ཌི་སེམ་བར་བར་དུ་ལོ་གཅིག་ཆགས་ཡོད་འགྲོ། ཨ་ནི་ད་ང་གཅིག་དྲན་པ་སོས། ཨིག་ནོ་ལ་གཅིག་ཡག་པོ་ག་རེ་ཡོད་ལབ་ན། གལ་སྲིད་ང་ད་ད་ལོ་ཨེཌ་མི་ཤན་མེད་པ་ར། ཡིག་ཚད་བཏང་ངས་ད་ད་ལོ་གི་ཡིག་ཚད་ཞུ་ར། ཡིག་ཚད་དེ་བཏང་ངས་མ་བྱུང་ཡང་ན་ཡིག་ཚད་དེ་ཕེལ་འགྲོ་ཅིག་ལྷག་པ་ར་ཅིག་ན་ཁོ་ཚོ་ལོ་གསུམ་བཞི་ཅིག་བར་དུ་ལ་ཁོ་ཚོ་གི་གོ་སྐབས་སྤྲད་འགོ་ནས་འགོ་ནས་ཡིག་ཚད་བཏང་ངས་ཕིས་ད་སྤྲད་དགོས་ཡོད་པ་ར། དེ་འདྲ་ཡོད་རེད་ར། ཡང་ན་ཅིག་ད་ལོ་ངེད་ཀྱི་ལོ་གཅིག་ག་ཅིག་ཕིས་སྤྲད་ཚར་འདུག་ཡིག་ཚད་བཏང་ངས་མ་བྱུང་ན། ཇུ་ལའི་སེ་ཤན་ག་ཅིག་ཡིག་ཚད་བཏང་ཡ་མ་བྱུང་ན་ཌི་སེམ་བར་ལ་ཕར་ཡིག་ཚད་རྒྱག་ཡ་འགྲོ་ཡོད་རྒྱུ་འགྲོ། ད་འདི་ཨིག་ནོ་ལ་དཔེ་ཕི་ལེག་སི་བལ་ཡོད་རེད། ཡིག་ཚད་བཏང་བཏང་འགྲོ་ཡོད་ར། འདི་སྒང་ལ་ང་ཚོ་ཅིག་སེམས་ཁྲལ་ཞེ་དྲག་བྱེད་དགོས་ཡོད་རེད་འགྲོ་བསམ་གི་མི་འདུག་ར། ལོ་བཞི་ལྔ་ཅིག་བར་དུ་ལ་ཁོང་ཚོ་གི་གོ་སྐབས་ཅིག་ཡིག་ཚད་བཏང་ཡ་ག་ཅིག་ལ་ཡ་འགྲོ་ཡོད་ར། ཡིན་ནའི་ཁ་སང་འདི་ངེད་ལ་གསར་འགྱུར་ཅིག་ནང་ལ། ད་ང་འདི་ད་ལྟ་རུ་མར་ཡིན་གྱི་དངོས་གནས་ཞེ་དྲག་ཡག་པོ་ཆགས་མ་སོང་ར། ཨིག་ནོ་ལ་འོ་དེ་ང་ཚོ་ལོ་གསུམ་བཞི་ཕར་རྒྱག་ཡ་འགྲོ་དེ་མེད་པ་བཟོས་ལས་འགྲོ་ཞུ་ར། དེ་འདི་ངས་གཙོ་བོ་ད་ལྟ་ཡག་པོ་ཧ་གོ་མ་སོང་། ཡིན་ནའི་སྤྱིར་བཏང་བྱས་ན་ང་ཚོ་འགྲོ་སྟངས་ཡིན་འདྲ་འགྲོ་བྱེད་ཡོད་རེད་ར། དེ་འདི་ཡིག་ཚད་ཀྱི་བཏང་ཕྱོགས་འགྲོ་དང་དེ་དུ་དུ་དུ་འགྲོ་ཞིག་ཆགས་འདུག་ལགས་སོ། ད་ལྷན་རྒྱས་ཚོ་ཨེཌ་མི་ཤན་ག་འདྲ་བྱས་ནས་ལེན་དགོས་ཡོད་རེད་ལབ་ཤོད་ར། དེ་ཞུ་ཡིན་ད། ལགས་སོ་ལྷན་རྒྱས། ད་དང་པོ་ང་ཚོ་ཨིག་ནོ་གི་ཝེབ་སའིཊ་ཁོ་རང་ལ་འགྲོ་གི་ཡིན་ད་ར། ཨིག་ནོ་གི་ཝེབ་སའིཊ་དེ་IGNOU, ignou.ac.in ནས། དེ་ནས་ང་ཚོ་དེ་ལ་རི་རེ་ཇི་སི་ཊ੍ރེ་ཤན་ལབ་ན་དང་པོ་ནས་ཨེཌ་མི་ཤན་ལེན་ཚར་རྒྱུ་བྱས། ཨ་ནི་འགོ་ནས་རེ་ཇི་སི་ཊར་བྱས་ཡིན་ན་ང་ཚོ་དེ་ལ་དཔེར་ན་ཆ་བཞག་ན་ལོ་རིམ་དང་པོ་འགྲོ་བསྡད་ཡོད་ན་ལོ་རིམ་གཉིས་པ་ག་ཅིག་འགོ་ནས་རང་འཇགས་རེ་ཇི་སི་ཊར་བྱེད་ཡ་ཆེད་དུ་ལ་དེ་ལ་ནེམ་དགོས་ཡོད་ར། ང་ཚོ་དེ་གསར་པ་འཛུལ་མཁན་ཡིན་ན། Online admission for July 2021 session དེ་ལ་ནེམ་དགོས་ཡོད་རེད་བ། ད་ང་འདྲ་བོ་ཡིན་ན་ད་ལྟ་འདི་ངེད་ལ་ཁོ་རང་ནས་ང་འདི་ནང་ལ་ཨེན་རོལ་བྱས་ཚར་བ། ཨིག་ནོ་ལ་འོ་དེ་གི་ང་ལ་ཨེན་རོལ་མེན་ཊི་ནམ་བར་སོ་སོ་དེ་ནང་འཛུལ་སྐྱོད་ཀྱི་ཅིག་ཨང་གྲངས་ལོ་ཅིག་བྲིས་ཡོད་རེད་བ། འོ་དེ་ད་པྲོ་གྲམ་སློབ་སྦྱོང་ག་རེ་སྐོར་བྱས་ཡོད་རེད་བ། དེ་བྲིས་ཡ་ཡོད་རེད། ཨ་ནི་སོ་སོ་སྐྱེས་ལོ་སྐྱེས་ཚེས་བྲིས་ན་ང་རང་གི་དེ་ལ་ཌི་ཊེལ་ཚང་མ་ཐོན་ཡོད་རེད་བ། ལགས་སོ། ད་ད་ལྟ་གསར་པ་སྦྱང་མཁན་ཡིན་ན། དེ་ལ་ང་ཚོ་ཨོན་ལའིན་ཨེཌ་མི་ཤན། ངས་གོང་དུ་ཞུས་པ་ནང་བཞིན་སྤྱི་ཟླ་7་པ་ནང་ལ་ཁོང་ཚོ་ཨེཌ་མི་ཤན་གཅིག་ཡོད་རེད། ཨ་ནི་12་ནང་གཅིག་ཡོད་རེད་ད་ར། དེ་ད་ལྟ་7་པ་ག་ཅིག་དེ་འགྲོ་བཞིན་པ་རེད་དོ། དེ་ལ་ག་ལ་དོ། Registered user login. Registered user login དེ་ལྷན་རྒྱས་ཚོ་གི་དེ་ལ་ག་ལ་དོ། Click here for new registration ལ་དོ་ར། ནིའུ་རེ་ཇི་སི་ཊར་བྱས་ཚར་ན་སོ་སོ་གི་ཅིག་སོ་སོ་གི་ཌི་ཊེལ་ཚང་མ་བླུགས་ཚར་ཡིན་ན་ཨ་ནི་རྗེས་ལ་དེའི་ནང་ལ་སོ་སོ་གི་ཨི་མེལ་དང་པ་སི་ཝར་ཌི་བརྒྱབ་ནས། ཁ་ཐུག་ཁ་ཕྱེ། ཨ་ནི་སོ་སོ་གི་ཅིག་ད་ལྟ་ཨ་དྷར་ཀར་དང་དེ་འཛིན་གྲྭ་10་པ་12་དང་དེ་ཚོ་ཚང་མ་གི་ཌི་ཊེལ་ཡོད་རེད་བ། ཡག་པོ་བྱས་ནས་བླུག་ཡ་ག་ཅིག་འདི་ཁག་ཆེ་ཡོད་རེད་བ། སྔོན་ལ་དང་པོ་འདི་དེ་ལ་འགྲོ་དགོས་ཡོད་རེད་བ། དེ་ལ་ག་ལབ་འདུག Student Registration Form། ད་ལྷན་རྒྱས་ཚོ་གི་username དེ་ལ་སོ་སོ་མིང་ག་རེ་སྒང་ལ་ཧ་གོ་མཁན་ཕྲུ་གུ་འདུག་དེ་འདྲ་ཅིག་བཞག་དགོས་ཡོད་རེད། ཨ་ནི་དེ་ལ་ག་ལབ་འདུག Applicant's number as per educational documents ར། དེ་ལ་སོ་སོ་ཤེས་ཡོན་བསྟི་གནས་ཁང་གཅིག་གི་ཡིག་ཆ་དང་མིང་མཚུངས་རྒྱུ་གཅིག་བཞག་དགོས་ཡོད་རེད། དེ་ལ་email address དེ་ཚོ་དམར་དམར་རྟགས་ཅིག་འདུག་དམར་རྟགས་དེ་ཚོ་ཡིན་གཅིག་མིན་གཅིག་བཀང་དགོས་ཡོད་ལབ་རེད་བ། དེ་ནས་email address སོ་སོ་གི་email address དང་ཁ་པར་ཨང་གྲངས་ཤིག་འདུག་ཡིན་གཅིག་ཡག་པོ་བྲིས་དགོས་ཡོད་རེད་བ། email address ཐེངས་མ་གཉིས་བྲིས། password ཐེངས་མ་གཉིས་བྲིས། དེ་ནས་ཁ་པར་ཨང་གྲངས་ཐེངས་མ་གཉིས་བྲིས་བྱས། ཨ་ནི་འདིའི་ཡི་གེ་འདི་ག་རེ་འདུག་དེ་ལ་བཞག་ཨ་ནི་register བྱས་ར། ངས་ད་གིན་ཅིག་ཐབས་ཤེས་ཕྱིན་འདིར་བ། ང་ངེད་ལ་ཁོ་ར་ནི་ངེད་ཀྱི་འདི་ནང་ལ་མིང་ཤོག་ཨང་དང་ཚང་མ་ཡོད་དུས་ཙམ་པོ་ལ་བྱེད་ཐུབ་མི་འདུག་ར། མགོ་ནས་འགྲོ་ཐུབ་མི་འདུག་སོང་ཙང་ལྷན་རྒྱས་ཚོ་ཡིས་བྱས་ནས་ཅིག་བྱས་རེད་འདིར་བ། ལས་སླ་པོ་ཡོད་རེད། ད་དེ་ནས་register བྱས་ཚར་ན་ལྷན་རྒྱས་ཚོ་གི་email ཁ་བྱང་དེ་དང་password ཨ་ནི་ཁ་པར་ཨང་གྲངས་བརྗོད་ར། ཁོང་ཚོ་གིས་ངོས་ལེན་བྱེད་ར། ད་འདི་ངོས་ལེན་ཆགས་ཚར་ན་ཨ་ནི་email address དང་password དེ་དེ་ལ་བླུག་གི་རེད། དེ་ཡི་གེ་དེ་མགོ་ནས་དེ་ལ་བྲིས་login བྱེད་ར། དེ་ནས་ལྷན་རྒྱས་ཚོ་གིས་སོ་སོ་གི་detail ཚང་མ་བླུག་གི་མིང་ཚང་མ་ཏག་ཏག་བྲིས་ཡ། ཁ་བྱང་ག་པ་ནས་ཡིན་པ་ལབ་བརྗོད་ར། ད་ཁ་བྱང་བྲིས་ཡ་དེ་ལ་ག་རེ་ཡོད་ལབ་ན་ར། ལྷན་རྒྱས་ད་ལྟ་སོ་སོ་ག་པ་ལ་ཡོད་འོ་དེ་ག་ཅིག་ཁ་བྱང་བྲིས་ཡ་ཅིག་ཡོད་རེད། ཨ་ནི་ནང་ག་ཅིག་ཁ་བྱང་བྲིས་ཡ་ཅིག་ཡོད་བསམ། ཨེ་འདྲ་འདྲ་བོ་ཅིག་ཡིན་ན་གི་ད་ལྟ་སོ་སོ་ག་པ་དེ་འོ་དེ་ག་ཅིག་ཁ་བྱང་དེ་ད་ཡིན་གཅིག་ཡག་པོ་བྱས་ནས་བྲིས་དགོས་ཡོད་རེད་བ། ག་ཅི་ལབ་ན་སོ་སོ་ད་ག་པ་ནས་ཡིག་ཚད་བཏང་ན་སྟབས་བདེ་བ་འདུག་སོ་སོ་ག་པ་ལ་ད་ལྟ་བསྡད་ཡོད་ན་དེ་དང་ས་ཆ་འགྲམ་ལ་ཡིག་ཚད་བཏང་ས་ཡོད་ན་འདི་སྟབས་བདེ་ཡོད་རེད་བ། འདུག་བྱས་ཡིན་ན་ཡང་ལྷན་རྒྱས་ཚོ་རྒྱ་གར་གྱི་ས་ཆ་ག་པ་ལ་འགྲོ་ནའི་སོ་སོ་རྗེས་ལ་སྙན་ཞུ་བརྒྱབ་ནས་ང་གི་study center དང་regional center། regional center འགྱུར་བ་འགྲོ་ཡ་ཡོད་མ་རེད་བ། study center change བྱེད་རོགས་བྱེད་ད་ལབ་ནས་ཁོང་ཚོ་ལ་email ག་དུས་བཏང་བཏང་རེད་བ། འདུག་སེ་ཡོད་རེད། ཨ་ནི་ལྷན་རྒྱས་ཚོ་གི་admission འདི་ལེན་ཚར་ན་ཨ་ནི་ཁོ་ཚོ་གི་subject ག་རེ་སྒང་སྦྱང་ང་ཡིན་པས་ར། bachelor ཡིན་པས་ཀྱི་master ཡིན་པས་ག་རེ་ཡིན་པས་དེའི་སྒང་ལ་ཨ་ནི་སོ་སོ་subject ག་རེ་course ག་རེ་བྱས་ཡིན་དེ་ག་ཅིག་code ཁོ་ཚོ་གི་བྲིས་ཤོག་ཡོད་ར། དེ་option choose བྱས་ཨ་ནི་fees སྤྲད་བྱས་དེ་འདྲའི་འདྲ་བོ་ཅིག་གང་ཡོད་ར། ལྷན་རྒྱས་ལས་སླ་པོ་ཡོད་རེད། ཨ་ནི་ད་ད་ལྟ་དུས་ཚོད་འདུག་ར། admission ལེན་གི་ཨ་ནི་ལྷན་རྒྱས་ཚོ་གལ་སྲིད་IGNOU ནས་admission ལེན་འདོད་ཡོད་ན་ཨ་ནི་ཡིན་གཅིག་ད་ལྟ་འདི་བྱེད་རོགས་གནང་ཞུ་ཡིན་ར། ད་འདི་ངེད་ཀྱི་རོབ་ཙམ་ཅིག་ཆགས་སོང་། ཨ་ནི་གལ་སྲིད་ལྷན་རྒྱས་ཚོ་འདི་admission process འདི་འགྲོ་གི་འགྲོ་གི་ལ་མགོ་མ་ཚོས་པ་བྱས་ན་ཡིན་གཅིག་ང་ལ་message བཞག་རོགས་གྱིས། ངེད་ཀྱི་Instagram དང་Facebook འདི་གི་བརྙན་ཐུང་འདི་གི་description box ནང་ཡོད་པ་རེད། ཨ་ནི་ངེད་ཀྱིས་ག་ཚོད་རོགས་པ་བྱེད་ཐུབ་ཐུབ་འདི་admission དང་འབྲེལ་བ་ཡོད་རྒྱུ་རེད་ར། ངས་ཡིན་གཅིག་བྱེད་ཐུབ་པ་བྱེད་དགོས། ཨ་ནི་ལགས་སོ། ལྷན་རྒྱས་འདི་རང་ཙམ་ཡིན།